ང་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཉམས་ཞིབ་བྱེད་མཁན་དང་རྒྱལ་སྤྱིའི་ཆབ་སྲིད་ལ་ཉམས་ཞིབ་བྱེད་མཁན། རྒྱལ་སྤྱིའི་བསམ་བློ་གཏོང་སྟངས་ལ་ཉམས་ཞིབ་བྱེད་མཁན། ཆོས་ལུགས་ལ་ཉམས་ཞིབ་བྱེད་མཁན། དེ་འདྲ་ཅིག་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན། འཛམ་གླིང་གི་འགྲོ་སྟངས་དང་བསྡད་སྟངས། འཛམ་གླིང་གི་འཁོར་སྟངས་དེ་ཧ་གོ་བའི་ཆེད་དུ་ཡིན། དེ་འདྲ་ཡིན་པ་སོང་ཙང་ང་རང་དེ་ལ་ཞེ་པོ་ཅིག་ཨེ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རེད། ད་དེ་འདྲ་ཡིན་པ་སོང་ཙང་ངས་རྒྱལ་སྤྱིའི་གི་གནས་ཚུལ་དེ་ཚོ་མར་བཀོད་པ་ཡིན་ན། ངས་དོན་དག་ག་རེ་ཅིག་ཧ་གོ་སོང་ཟེར་བ་ཡིན་ན། ང་ཚོ་འགྲོ་བ་མིའི་རང་གཤིས་རེད་ཤག་དཔེར་ན། བལ་ཡུལ་གྱི་མི་འགྲིག་པ་དང་རྒྱ་གར་གྱི་མི་འགྲིག་པ། ཨ་རི་གི་མི་འགྲིག་པ། ཡུ་རོབ་ཀྱི་མི་འགྲིག་པ་བཅས་བཀོད་པ་ཡིན་ན། དེ་ནས་རྒྱལ་ཁབ་དེ་ཚོ་ལ་དགའ་མཁན་གྱི་མི་དེ་ཚོ་རྩ་བ་ཉིད་ནས་དགའ་གི་མི་འདུག་ཡིན་པ་ཡིན་ནའང་རྒྱལ་ཁབ་དེ་ཚོ་ལ་མི་དགའ་མཁན་གྱི་མི་གཅིག་ཡིན་པ་ན་ཞེ་པོ་ཅིག་དགའ་གི་འདུག་ཡིན་པ་ཡིན་ནའང་གནས་ཚུལ་ཡག་བཙོག་གཉིས་ཆ་བྱུང་གི་རེད་བ། བལ་ཡུལ་ནང་ནས་ན་འདྲ་གི་འདུག་རྒྱ་གར་ནང་ནས་ན་འདྲ་གི་འདུག་ཨ་རི་ནང་ནས་ན་འདྲ་གི་འདུག་ཡུ་རོབ་ནང་ནས་གི་ན་འདྲ་གི་འདུག་ཡུ་རོབ་ནང་ལོགས་ནས་གི་བྱུང་བ་གི་གནས་ཚུལ་མ་ལེགས་པ་གི་རིགས་བྱུང་བ་ཡིན་ན། ཡུ་རོབ་ལ་མི་དགའ་མཁན་དེ་ཚོ་ཞེ་པོ་ཅིག་དགའ་གི་འདུག་ཡུ་རོབ་ལ་དགའ་མཁན་དེ་ཚོ་རྩ་བ་ཉིད་ནས་དགའ་གི་མི་འདུག་ཨ་རི་ནང་ལོགས་ནས་གི་བྱུང་བ་གི་གནས་ཚུལ་མི་ལེགས་པ་ཅིག་སྤེལ་བ་ཡིན་ན། ཨ་རི་ལ་མི་དགའ་མཁན་དེ་ཚོ་དགའ་གི་འདུག་ཨ་རི་ལ་དགའ་མཁན་དེ་ཚོ་ཁྱོན་ནས་དགའ་གི་མི་འདུག་ཡིན་པ་ཡིན་ནའང་འཛམ་གླིང་སྒང་ནས་གི་གནས་ཚུལ་ཡག་བཙོག་གཉིས་ཆ་བྱུང་གི་རེད་བ། དེ་འདྲ་ཅིག་རེད། དེ་ང་ཚོ་འགྲོ་བ་མིའི་རང་གཤིས་རེད་ཤག་འགྲོ་བ་མི་ཟེར་དེ་མང་ཆེ་ཤོས་དེ་ད་དེ་འདྲ་གི་ཕྱོགས་རིས་གི་བསམ་བློ་གཏོང་སྟངས་དེ་འདྲ་རེད་འདུག་བ། སྤྱིར་བཏང་གི་ཕྱོགས་རིས་རྩ་བ་ཉིད་ཀྱི་མ་བྱེད་མཁན་གྱི་རྒྱལ་སྤྱིའི་ཚད་ལྡན་གྱི་དཔྱད་བརྗོད་པ་དེ་ཚོ་ཡིན་པ་ཡིན་ན་ནུབ་ཕྱོགས་ནས་མང་པོ་རེད། རྒྱ་གར་ཡིན་ན་འདྲ་གི་འདུག་ཐ་ན་ཐའེ་ཝན་ཡིན་ན་ཡང་དཔེ་ཡག་པོ་འདུག་དབྱིན་ཇི་གི་ནང་ནས་གི་དེ་འདྲ་གི་ད་ཕྱོགས་དང་མ་འབྲེལ་བ། ཕྱོགས་རིས་དང་མ་འབྲེལ་བ་དཔྱད་བརྗོད་པ་ཚད་ལྡན་ཚན་རིག་དང་མཐུན་པ་མང་པོ་ཡོད་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ནང་ནས་གི་དེ་འདྲ་གི་དཔྱད་བརྗོད་སྤེལ་མཁན་ཧ་ཅང་ཉུང་ཉུང་རེད་འདུག་བ། བོད་ཀྱི་ནང་ནས་གི་གཅིག་ཡོད་པ་དེ་ང་རང་གི་མཐོང་པ་དེ་དུང་དཀར་བློ་བཟང་འཕྲིན་ལས་རེད། ཡིན་པ་ཡིན་ནའང་རྒྱལ་སྤྱིའི་གི་སྤྱིར་བཏང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། སྟོབས་ཆེན་རྒྱལ་ཁབ་ཚོས་ཁོ་རང་ཚོས་འཛམ་གླིང་སྒང་ནས་གི་ཨང་དང་པོ་བྱས་ནས་གི་བསྡད་ཡ་ཆེད་དུ་གཞན་པ་དེ་ཚོས་ཡར་ཡོང་བཅུག་གི་མ་རེད། དེ་མི་བཅུག་ཡ་དེ་སོ་སོ་ཨང་དང་པོ་བྱས་ནས་གི་བསྡད་ཐུབ་ཡ་གི་འཚོ་གནས་དང་འཚོ་གནས་ཀྱི་ཁེ་ཕན་ཆེད་དུ་རེད་ད། དེ་རེད་མ་གཞི་ཁོ་རང་ཚོས་དཔེ་དེ་དངོས་གནས་དྲང་གནས་གི་དགའ་ནས་གི་བྱེད་རྒྱུ་མ་རེད། ཁོ་རང་ཚོས་མི་བྱེད་ཐབས་མེད་རེད། ག་རེ་ཟེར་བ་ན་དེ་འདྲ་མ་བྱས་པ་ཡིན་ན་སོ་སོ་ཨང་དང་པོ་བྱས་ནས་གི་འཛམ་གླིང་གི་ཨང་དང་པོ་བྱས་ནས་གི་འཚོ་ཐུབ་ཀྱི་ཡོད་མ་རེད། གནས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་ཁབ་ཅིག་འཛམ་གླིང་སྒང་ནས་གི་ཨང་དང་པོ་ཆགས་དགོས་པ་ཡིན་ན། ཐེངས་དང་པོ་སོ་སོ་བསྡད་ས་གི་གླིང་ཕྲན་དེའི་ནང་ལོགས་ནས་གི་ཨང་དང་པོ་ཁ་གཏད་མེད་པ་ཆགས་དགོས་ཀྱི་འདུག་བ། རྒྱ་ནག་ཡིན་པ་ཡིན་ན་ད་ལྟ་འཛམ་གླིང་གི་ཨང་གཉིས་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཨ་རི་ནང་བཞིན་དུ་སྟོབས་ཆེན་པོ་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྒྱ་ནག་གིས་ཨེ་ཤེ་ཡ་ཚང་མ་དབང་སྒྱུར་བྱེད་ཐུབ་མེད་ཡ། རྒྱ་ནག་ལ་ད་ལྟ་ཁ་གཏད་བཅག་མཁན་རྒྱ་གར་ཡོད་རེད། དེ་ནས་ལྷོ་ཀོ་རི་ཡ་ཡོད་རེད། ཉི་ཧོང་ཡོད་རེད། དེ་ནས་ཧྥི་ལི་ཕིན་ཡོད་རེད། ཐ་ན་ཐའེ་ཝན་གྱིས་རྒྱ་ནག་ལ་ཁ་གཏད་བཅག་ནས་གི་འོག་ཏུ་འགྲོ་ཁ་ཉན་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ད་ལྟ་འཛམ་གླིང་སྒང་ནས་གི་ཨ་རི་ནང་བཞིན་དུ་སྟོབས་ཆེན་པོ་ཆགས་ཡོད་མ་རེད། ཡིན་པ་ཡིན་ནའང་རྒྱ་ནག་ཉམས་ཞིབ་པ་དེ་ཚོ་དང་རྒྱ་ནག་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ཐའེ་ཝན་ལོན་པ་ཡིན་ན་འཛམ་གླིང་སྒང་ནས་གི་རྒྱ་ནག་ཨང་དང་པོ་ཆགས་གི་ད་སུ་པར་པ་ཝར་ཆགས་གི་རྩ་བ་དེ་བཙུགས་ས་རེད། ག་རེ་ཟེར་བ་ན་ཐའེ་ཝན་མཚོ་གླིང་གི་མཚོ་ལམ་དུ་དབང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། དེ་ནས་ཐའེ་ཝན་ལོན་པ་ཡིན་ན་རང་བཞིན་དུ་ཉི་ཧོང་དང་ཀོ་རི་ཡ། ཧྥི་ལི་ཕིན་དེ་ཚོ་ཚང་མ་སྐྲག་ནས་གི་རྒྱ་ནག་ལ་བསྟུན་མཁས་བྱ་གི་རེད། སྟབས་བསྟུན་བྱ་གི་རེད། རྒྱ་ནག་ལ་མི་བསྟུན་རང་བསྟུན་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་འཛམ་གླིང་སྒང་ནས་ཨང་དང་པོ་ཆགས་ཡ་ཆེད་དུ་ཐའེ་ཝན་ལོན་དགོས་ཀྱི་འདུག་ཟེར་ནས་གི་ཁོ་རང་ཚོས་དེ་འདྲ་གི་ད་དཔྱད་པ་གཏོང་གི་ཡོད་རེད། ཨ་རི་ཡིན་པ་ཡིན་ན་ཨ་རི་ལོན་ནས་གི་ཨ་རི་ཨང་དང་པོ་ཆགས་ཚར་རེད། ད་ལྟ་ཨ་རི་ཁ་ལ་མི་ཉན་མཁན་གྱི་དུས་སུ་ཡོད་པ་དེ་ཁུ་པ་ཆགས་བསྡད་ཡོད་རེད་པ། ཝེ་ནེ་སུ་ཝེ་ལ་འདྲ་བོ་ཡིན་པ་ན་རྩ་མེད་བཏང་ཚར་སོང་བ། ད་དུང་ཨ་རི་འཛམ་གླིང་སྒང་ནས་གི་ད་ཨང་དང་པོ་ཆགས་དགོས་པ་དེ་ཨ་རི་ལོན་ལ་ཨ་རི་གིས་དབང་སྒྱུར་བྱས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཨ་རི་གིས་འཛམ་གླིང་ལ་ལག་པ་བརྐྱངས་པ་ཡིན་ན་བརྐྱང་ཐུབ་ཀྱི་ཡོད་རེད། སོ་སོ་གི་ནང་ནས་གི་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། དཔེར་ན། ཁྱིམ་ཚང་གཅིག་ཡིན་པ་ཡིན་ན་ཕྱི་ལོགས་ལ་འགྲོ་བ་ཡིན་ན་འགྲིག་གི་ཡོད་རེད། ནང་ལོགས་ནས་གི་ཇག་པ་རྒྱག་མཁན་ཡོད་མ་རེད་བ། དེར་མ་གཞི་ཕྱི་ལོགས་ལ་འགྲོ་བ་ཡིན་ན་ནང་ལོགས་ནས་གི་ཇག་པ་རྒྱག་ནས་གི་ནང་ལོགས་བཅོམ་པ་ཡིན་ན་དེ་ནི་ཚར་རེད་བ། དེ་འདྲ་ཡིན་པ་སོང་ཙང་སྟོབས་ཆེན་རྒྱལ་ཁབ་ཡིན་པ་ཡིན་ན་སོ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 ་གི་གླིང་ཕྲན་གི་ནང་ལོགས་ནས་གི་ ལན་ཕྲན་དེ་འོང་རྒྱུ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་ཆེད་དུ་ངེད་མ་འཇར་མ་ནི་ནཱ་ཚི་ཡིན་པ་ཡིན་ན་ཡུ་རོབ་འོང་རྒྱུ་ཡ་ཆེད་དུ་ཁོ་རང་ཚོ་དམག་དེ་འདྲ་བརྒྱབ་ཡོད་རེད་བ། ཨ་རི་ཡིན་པ་ཡིན་ན་དེ་སྔོན་དུ་བ་ལ་ཡིན་པ་ཡིན་ན་ཁོ་རང་ཚོ་འཛམ་གླིང་ནས་ཨང་དང་པོ་ཆགས་ཆེད་དུ་ཐེངས་དང་པོ་ཨ་རི་ལན་གི་ད་དམག་རྒྱག་ནས་གི་སི་པེ་ནིཤ་དང་ཡུ་རོབ་གི་སྟོབས་ཤུགས་དེ་ཚོ་དམག་ཕུད་ཡོད་རེད་བ། The way we dominate the Western Hemisphere. Because it's the best way to survive in international politics. So I think the Chinese are going to try and dominate Asia. We are not going to let them dominate Asia. Not without putting up a real fight. གོང་ནས་ཨ་རིའི་ཆབ་སྲིད་ཚན་རིག་ཉམས་ཞིབ་པ་ཇོན་མི་ཤར་མ་གིས་དངོས་སུ་གསུང་གི་འདུག་བ། ཁོ་རང་གིས་ཨ་རི་ཡིན་པ་ཡིན་ན་རྒྱ་ནག་རྩ་བ་ཉིད་ནས་གི་ཨེ་ཤ་ཡ་ནང་ནས་གི་ཨེ་ཤ་ཡ་གི་རྒྱལ་ཁབ་ཚང་མ་ལ་དབང་སྒྱུར་མཁན་དེ་འདྲ་ཅིག་བྱེད་ཡ་གི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་བ་ན་རྒྱ་ནག་གི་ཨེ་ཤ་ཡ་ལ་སྟངས་འཛིན་གི་དབང་བསྒྱུར་བ་ཡིན་ན་དེ་ནས་རྒྱ་ནག་རྒྱལ་སྤྱིའི་སྒང་ལ་འགྲོ་ཆོག་ཆོག་ཡོད་རེད། ཨ་རི་ཡིན་པ་ཡིན་ན་ད་ལྟ་རྒྱལ་སྤྱིའི་སྒང་ལ་ཉེན་རྟོག་པ་ནང་བཞིན་དུ་འགྲོ་ཐུབ་དགོས་པ་དེ་ཨ་རིའི་ལན་ལ་ཨ་རིའི་དབང་སྒྱུར་བྱས་ཚར་རེད། དེ་འདྲ་ཡིན་པ་སོང་ཙང་རེད་ཟེར་ནས་ཁོ་རང་དངོས་སུ་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་གི་སྐད་ཆ་དེ་2012-13ལོ་ནས་ཁོས་སྐད་ཆ་བཤད་རྒྱུ་རེད། ཁོ་རང་འདྲ་བོ་ཡིན་པ་ཡིན་ན་འདས་པ་གི་ལོ་20དང་25དེ་འདྲ་ལ་ད་རྒྱ་ནག་ཨ་རི་གི་འགྲན་ཡ་ཨང་དང་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལ་ཨ་རིས་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་ནས་ཁོས་ཉེན་བརྡ་གཏོང་མཁན་གཙོ་བོ་གཅིག་རེད། ཁོ་རང་ཡིན་པ་ཡིན་ན་ད་ལྟ་ཁྲོམ་ཕུ་གིས་ཨི་རན་ལ་དམག་བརྒྱབ་པ་དེ། རྒྱལ་ས་ནོར་སོང་། རྒྱ་ནག་ལ་ཁ་གཏད་བཅག་ལ་བར་ཆད་བཏང་སོང་ཟེར་ནས་ཁོ་རང་ཡིན་པ་ན་དགག་པ་རྒྱག་མཁན་གཙོ་བོ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ཨ་རིས་ཨི་རན་ལ་དམག་བརྒྱབ་པ་ཡིན་ན་མགྱོགས་པོ་མགྱོགས་པོ་དམག་བརྒྱབ་ནས་ཁོ་ལ་ཁེ་ཡོད་མ་རེད། ཁེ་མི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་དམག་བརྒྱབ་ནས་ཁོ་ཆུ་ཚོད་འཕྲོ་བརླག་བཏང་ན་ཡག་པོ་མི་འདུག་དེ་ལས་ངེས་མ་ནས་ཁོ་གྲོས་མོལ་བྱས་ནས་ཁོ་ཐག་བཅད་ནས་ཁོ་ཁ་གཏད་བཅག་ས་གཙོ་བོ་དེ་རྒྱ་ནག་ལ་བཅག་དགོས་ཀྱི་འདུག་ཟེར་ནས་ཁོ་རང་ཡིན་ན་སྐད་ཆ་བཤད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། ཁོ་འདྲ་བོ་ཡིན་པ་ཡིན་ན། རྒྱ་ནག་ཨ་རིའི་འགྲན་ཡ་ཨང་དང་པོ་རེད་ཟེར་ནས་ཁོ་ལོ་20དང་25སྔོན་ནས་ཁོ་སྐད་ཆ་བཤད་ནས་ཁོ་ཨ་རིའི་ནང་ལ་ཁྱབ་བསྒྲགས་བྱེད་མཁན་གཙོ་བོ་གཅིག་རེད། ད་ལྟ་འཛམ་གླིང་སྒང་ནས་ཁོ་སྟོབས་ཆེན་རྒྱལ་ཁབ་གཉིས་ཡོད་ཀྱི་ཡོད་རེད། ཨ་རི་དང་རྒྱ་ནག་གཉིས་ཀ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་རི་རེད་ད། ཨ་རི་ལ་ཆགས་བསྡད་ཡོད་རེད། ཨ་རིའི་སྟོབས་ཤུགས་ལ་རྒྱ་ནག་གི་ད་ལྟ་རྩ་བ་ཉིད་ནས་ཁོ་ལ་ཁེ་གི་མ་རེད། དེ་འདྲ་གི་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་བསྡད་ཡོད་རེད། དེ་ནས་ཡོ་རོབ་ཡིན་པ་ཡིན་ན་འཛམ་གླིང་གི་དཔལ་འབྱོར་གྱི་སྟོབས་ཤུགས་ཨང་གཉིས་པ། ཨ་རི་ཨང་དང་པོ་ཆགས་བསྡད་ཡོད་རེད། ད་ཡོ་རོབ་རྒྱ་ནག་དང་མཉམ་པོ་གི་འགྲོགས་པ་ཡིན་ན་དེ་ནས་རྒྱ་ནག་གི་རྒྱལ་ཁ་ཐོབ་ཀྱི་ཡོད་རེད། ཡོ་རོབ་ཨ་རི་དང་མཉམ་པོ་འགྲོ་བ་ཡིན་ན་ཨ་རིའི་རྒྱལ་ཁ་ཐོབ་ཀྱི་ཡོད་རེད། ཡོ་རོབ་བརྒྱ་ཆ་གི་80དང་90གི་ཨ་རི་མཉམ་པོ་གི་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ཁྲོམ་ཕུ་སྐབས་དང་པོ་སྐབས་དེ་ལ་ཡིན་པ་ཡིན་ན་ཡོ་རོབ་གི་སྤྱི་ཡོངས་ཆ་ནས་གི་ཡོ་རོབ་དེ་ཚོ་གང་ཐུབ་ཐུབ་གི་ཨ་རི་ལ་གྲོགས་པོ་སྒྲིག་གི་ཡོད་རེད། ཡིན་པ་ཡིན་ནའང་གཟབ་གཟབ་ཏིག་བྱ་གི་ཡོད་རེད། ག་རེ་ཟེར་བ་ན་ཁྲོམ་ཕུ་སྐབས་དང་པོ་སྐབས་2018ལོ་དེ་ལ་ཡིན་པ་ཡིན་ན་ཡོ་རོབ་གི་ཧ་ཡང་དེ་ཚོ་ལ་ཨ་རིའི་སྒོ་ཁྲལ་བརྒྱ་ཆ་གི་10བཀལ་ཡོད་རེད། ཡོ་རོབ་གི་ནོར་ཅ་དེ་ཚོ་ལ་ཨ་རིའི་སྒོ་ཁྲལ་བརྒྱ་ཆ་གི་25བཀལ་ཡོད་རེད། ཡིན་པ་ཡིན་ནའང་སྤྱིར་བཏང་ཁྲོམ་ཕུ་སྐབས་དང་པོ་སྐབས་དེ་ལ་ཡིན་པ་ཡིན་ན་གང་ཐུབ་ཐུབ་གི་ཡོ་རོབ་དང་མང་གཙོ་རྒྱལ་ཁབ་འདི་ཚོ་ལ་མཉམ་འབྲེལ་བྱས་ནས་གི་གཅིག་སྒྲིལ་ལ་ཁ་གཏད་བཅག་གི་ཡིན་ཟེར་ནས་གི་རྒྱ་གར་དང་ཚང་མ་ལ་གྲོགས་པོ་བསྒྲིགས་ནས་གི་རྒྱ་ནག་ལ་ཁ་གཏད་བཅག་གི་གྲ་སྒྲིག་བརྟན་པོ་ཞིག་ཡོད་རེད། བརྟན་པོ་ཞིག་ཡོད་པ་ཡིན་ནའང་གཞུག་ལ་ཁྲོམ་ཕུ་ཤོར་བ། ཤོར་ལ་གཞུག་ལ་བྷའི་ཌེན་སླེབས་ཡོད་རེད། བྷའི་ཌེན་ཡོང་ནས་གཞུག་ལ་བྷའི་ཌེན་གི་སྤྱི་ཡོངས་ཆ་ནས་གི་ཡོ་རོབ་ལ་དཔེ་འཆམ་པོ་བྱས་ནས་གི་ཁྲོམ་ཕུ་སྲིད་ཇུས་མང་ཆེ་ཤོས་དེ་རྒྱུན་འཛིན་བྱས་ནས་གི་འགྲོ་ཡོད་རེད། ཡིན་པ་ཡིན་ནའང་ཡོ་རོབ་གི་ཁྲོམ་ཕུ་ང་ཚོ་ལ་ནུབ་ཕྱོགས་གི་སྒོ་ཁྲལ་སྤར་སོང་དུ་མ་ལེན་ཡག་གི་རེ་བ་བརྒྱབ་ཡོད་རེད། ཡིན་ནའང་ལེན་ཡོད་མ་རེད། དེ་ལས་ལྡོག་སྟེ་ནི་2022ལོ་ཡུ་ཁུ་རེན་གི་དམག་འཁྲུག་བྱུང་ནས་གི་ར་ཤི་ཡ་གི་ཡོ་རོབ་ལ་གེ་སི་དང་སྣུམ་བཅད་ཡོད་རེད་བ། བཅད་པའི་སྐབས་སུ་ཡོ་རོབ་གི་སྣུམ་གོང་དང་གེ་སི་གོང་གློག་གོང་དུ་ཤུགས་ཆེན་པོ་ཞིག་ཅིག་འཕར་ཡོད་རེད། འཕར་བ་ལ་བརྟེན་ནས་གི་ཡོ་རོབ་གི་མི་དེ་ཚོས་སེམས་ཁྲལ་ཞེ་པོ་བྱེད་པའི་སྐབས་སུ་ཨ་རི་གི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོས་གི་རིན་ཌིལ་ཟེར་ནས་གི་ཨ་རིའི་ནང་ལ་བཟོ་གྲྭ་དེ་ཚོ་སྤར་བ་ཡིན་ན་ཨ་རིའི་གཞུང་གི་རོགས་སྐྱོར་བྱེད་ཀྱི་ཡིན་ཟེར་ནས་གི་ཨ་རིའི་ཌོ་ལར་ཐེར་འབུམ་370གི་དེ་འདྲ་གི་གཏན་འབེབས་བྱས་ནས་གི་གློག་རླངས་འཁོར་དང་དེ་ནས་ཉི་གློག་བེ་ཊི་རི། དེ་ཚོ་ཚང་མ་བཟོ་གྲྭ་དང་ཨ་རི་ནང་ལ་ཡོང་པ་ཡིན་ན་ཨ་རི་ནང་ལ་བརྒྱབ་པ་ཡིན་ན་ཨ་རི་གི་གཞུང་གིས་རོགས་པ་བྱ་གི་ཡིན། དེ་ནས་ཁྲལ་ཡིན་པ་ཡིན་ན་ཉུང་རུ་གཏོང་གི་ཡིན་ཟེར་ནས་གི་དེ་འདྲ་གི་སྲིད་ཇུས་ཟིན་ཡོད་རེད། སྲིད་ཇུས་ཟིན་པ་དེ་ལ་བརྟེན་ནས་གི་ཡོ་རོབ་མི་དེ་ཚོ་ཡིན་པ་ཡིན་ན་ཞེ་པོ་ཅིག་སྐྲག་ཡོད་རེད། དེ་ནས་ཉམས་ཞིབ་པ་དང་ཆབ་སྲིད་པ་མང་པོ་གིས་ཨ་རི་གི་དེ་འདྲ་གི་སྲིད་ཇུས་ཟིན་པ་ཡིན་ན། ཨ་རི་གི་དེ་འདྲ་གི་སྲིད་ཇུས་ཟིན་པ་ཡིན་ན་ཡོ་རོབ་དཔེ་དེ་བཟོ་གྲྭ་མེད་པ་ཆགས་ནས་གི་མ་འོངས་པ་འགྲེམས་སྟོན་ཁང་ནང་བཞིན་དུ་ཆགས་གི་རེད། ག་རེ་ཟེར་བ་ན་ཡོ་རོབ་ནས་གི་སྣུམ་གོང་དང་ གློག་གོང་དེ་དཔེ་གོང་ཆེན་པོ་རེད། ཨ་རི་ནས་གི་གོང་ཁེ་བོ་རེད། དེ་སྒང་ལ་ཨ་རི་གཞུང་གིས་ཨ་རི་ནང་ལ་བཟོ་གྲྭ་དེ་ཚོ་སྤོས་པ་ཡིན་ན། ཨ་རི་ནང་ལོགས་ནས་གི་བཟོ་གྲྭ་བརྒྱབ་པ་ཡིན་ན་ཨ་རི་གཞུང་གིས་རོགས་པ་བྱེད་ཀྱི་ཡིན་ཟེར་གི་འདུག་དེ་འདྲ་བྱས་པ་ཡིན་ན་དེ་ནས་ཡུ་རོབ་དཔེ་དེ་མ་འོངས་པ་རེ་བ་མེད་པ་ཆགས་ཀྱི་རེད་ཟེར་གི། དེ་ནས་ཡུ་རོབ་གི་འགོ་ཁྲིད་དེ་ཚོས་ཨ་རི་ལ་དེ་འདྲ་མ་བྱེད་ལབ་ཡོད་རེད། ཡིན་པ་ཡིན་ནའང་ཉན་ཡོད་མ་རེད། དེ་ནས་ཧྥ་རན་སི་གི་སྲིད་འཛིན་དེ་ཚོ་ཡིན་པ་ཡིན་ནའང་ཡུ་རོབ་གི་འགོ་ཁྲིད་ཁག་ཅིག་དེ་ནས་རྒྱ་ནག་དང་གང་ཐུབ་ཐུབ་གི་འཆམ་པོ་བྱས་ནས་གི་རྒྱ་ནག་དང་མཉམ་པོ་མཉམ་ལས་བྱེད་ཡག་གི་འགོ་ཚུགས་སོང་། དེ་ནས་ཨ་རི་དང་རྒྱ་ནག་གི་བར་ལ་ཡུ་རོབ་ཡིན་པ་ཡིན་ན་བྷ་ལན་སི་ཡོད་རེད། ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་གི་བརྒྱ་ཆ་གི་ད་ལྟ་60 70་ལྷག་ཙམ་ཨ་རི་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་ཡོད་རེད། ཨ་རི་ལ་ཡུ་རོབ་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་ཟེར་བ་ཡིན་ན་ཨ་རི་དང་ཡུ་རོབ་གཉིས་ཀ་གྲོགས་པོ་རེད་བ། ཡིན་པ་ཡིན་ནའང་ད་ཁྲི་རམ་ཕུ་སྐབས་གཉིས་པ་སླེབས་པ་དང་མཉམ་པོ་གི་དེ་ནས་འཛམ་བུ་གླིང་ལ་ཚོང་དམག་བརྒྱབ་ནས་ཁོ་གྲོགས་པོ་དང་གྲོགས་པོ་ཡིན་མ་ཡིན་ལ་དབྱེ་བ་མེད་ནས་ཁོ་ལྷག་པར་དུ་གྲོགས་པོ་ལ་སྡུག་པ་འདུག་བ། དཔེ་དེ་མི་ཉམས་ཆུང་པ་ཁག་ཅིག་སྐད་ཆ་བཤད་པ་ཡིན་ན་དཔེ་དེ་ཐའེ་ཝན་ལ་ཡང་སྒོ་ཁྲལ་བརྒྱ་ཆ་གི་32་རེད་བསམ་སོང་། དེ་འདྲ་བཀལ་ཡོད་རེད། རྒྱ་གར་ལ་ཡང་52་རེད། གང་ལྟར་ཀྱང་དེ་འདྲ་ཅིག་བཀལ་ཡོད། དེ་འདྲ་བྱས་ནས་ཁོ་གི་འཛམ་གླིང་ལ་ཚོང་དམག་བརྒྱབ་ནས་ཁོ་གི་ཁ་ན་ཌ་ཡིན་པ་ཡིན་ནའང་ལེན་གི་ཡིན་ཟེར་ནས་ཁོ་གི་དཔེ་དེ་དེ་འདྲ་བྱས། དེ་ནས་ཨ་རི་གི་གྲོགས་པོ་ཚང་མ་སྐྲག་ནས་ཁོ་གི་ཨ་རི་ལ་ཡིད་ཆེས་བརླག་ཡོད་རེད། དེ་ནས་ཡུ་རོབ་དང་དེ་ཚོ་ཡིན་པ་ཡིན་ནའང་རྒྱ་ནག་དང་ཨ་རི་གི་བར་ནས་ཁོ་གི་ད་གཉིས་ཀ་ལ་བསྟུན་པོ་བྱས་ནས་ཁོ་གི་གཉིས་ཀ་གི་ལག་པ་ནས་ཁོ་གི་ཁེ་བཟང་ལེན་ཡ། དེ་ནས་གཉིས་ཀ་ལ་དོགས་ཟོན་བྱས་ནས་ཁོ་གི་གཉིས་ཀ་དང་མཉམ་པོ་གི་བར་ཐག་རིང་དུ་བཏང་ནས་ཁོ་གི་སྟོབས་འགྲན་པ་གི་རྒྱལ་ཁབ་དེ་ཚོ་མཉམ་པོ་རིགས་ནས་ཁོ་གི་སོ་སོའི་ཁེ་ཕན་མ་ཚོགས་པ་ཡིན་ན་ཨ་རི་དང་རྒྱ་ནག་གཉིས་ཀ་སྟོབས་ཆེ་ཡ་མང་དྲགས་ནས་ཁོ་གི་རྒྱལ་ཁབ་རེ་རེ་གི་ཁོ་རང་ཚོའི་ཁ་གཏད་ཆོག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་རི་དང་རྒྱ་ནག་གཉིས་ཀ་ལ་འཆམ་པོ་བྱེད་དགོས་གང་ཞིག་ལ་གཉིས་ཀ་ལ་ཡང་དོགས་ཟོན་བྱས་ནས་ཁོ་གང་ཐུབ་ཐུབ་གི་སོ་སོའི་རྐང་པ་སྒང་ནས་ཁོ་སོ་སོ་ལངས་ནས་ཁོ་འབྱོར་འབྲིང་གི་རྒྱལ་ཁབ་དེ་ཚོའི་རིགས་ནས་ཁོ་སོ་སོའི་ཁེ་ཕན་བཙུགས་དགོས་ཀྱི་འདུག་ཟེར་ནས་ཁོ་ད་ལྟ་དེ་འདྲ་གི་སྲིད་ཇུས་ཀྱི་སྒང་ལ་འགྲོ་གི་ཡོད་རེད། ད་དེ་མིན་ལ་ཕྱོགས་གཅིག་ནས་ཁོ་དབྱིན་ཇིའི་སྒང་ནས་ཁོ་ཕ་གི་མ་ཊི་ཟིམ་ཟེར་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཡུ་རོབ་ཀྱི་སྤྱི་ཡོངས་ཆ་ནས་ཁོ་ཨ་རི་དང་རྒྱ་ནག་གཉིས་ཀ་ནང་ལོགས་ཁོ་ཨ་རི་བདམས་ཀྱི་ཡོད་རེད། ཨ་རི་དང་མུ་མཐུད་དུ་གྲོགས་པོ་སྒྲིག་ཡ་དང་གང་ཐུབ་ཐུབ་ཀྱི་ཚོང་མཉམ་པོ་རྒྱག་ཡ། ཚོང་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་རི་དང་ཡུ་རོབ་གཉིས་ཀ། ཨ་རི་དང་ཡུ་རོབ་གཉིས་ཀ་ཚོང་དེ་ཡོད་པ་ཡིན་ན་དེ་ནས་རྒྱལ་ཁབ་གཞན་པ་ལ་ཚོང་ཅི་རང་མ་བརྒྱབ་པ་ཡིན་ན་འགྲིག་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་དེ་ཤུགས་ཆེན་པོ་ཞིག་ཆགས་ནས་ཁོ་འཛམ་བུ་གླིང་ལ་ཕལ་ཆེར་ཕྱེད་ཀ་ཙམ་ཆགས་བསྡད་ཡོད་རེད། དེ་ནས་དེ་ཙམ་སུ་མ་ཟད་དཔེ་དེ་ལོ་རེ་རེ་ལ་ཚོང་ཨ་རིའི་ཌོ་ལར་ཐེར་འབུམ་1600་ཙམ་སུ་རྒྱག་གི་འདུག་བ། དཔེ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་ད་ཁྲི་རམ་ཕུ་གི་ཡུ་རོབ་ལ་ཚོང་དམག་བརྒྱབ་ནས་ཁོ་སྒོ་ཁྲལ་བཀལ་ཡོད་རེད་བ། ད་གཞུག་ལ་སྐད་ཆ་བཤད་བཤད་བཤད་ད་བརྒྱ་ཆ་གི་15་ཅིག་སྤྲད་ཡ་དེ་འདྲ་བཟོས་ཡོད་རེད་བ། ཡུ་རོབ་ཡིན་པ་ཡིན་ན་ཨ་རི་དང་མཉམ་པོ་གི་ཁྲི་རམ་ཕུ་ལ་རྒོལ་ལན་སློག་ནས་ཁོ་གི་ཚོང་དམག་བརྒྱབ་པ་ཡིན་ན་ཨ་རི་ལ་གྱོང་རག་གི་འདུག་ཡུ་རོབ་ལ་གྱོང་རག་གི་འདུག་དེ་ལས་ད་ཡུ་རོབ་སོ་སོའི་རྐང་པ་སྒང་ནས་ཀྱི་ལངས་ཐུབ་ཚད་བར་དུ་ཨ་རི་དང་མཉམ་པོ་གི་གང་ཐུབ་ཐུབ་ཀྱི་ཚོང་རྒྱག་ན་ཡག་ག་འདུག་མང་བ་ལངས་པ་ཡིན་ནའང་ཨ་རི་དང་མཉམ་པོ་གི་ཚོང་འབྲེལ་བྱེད་པ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་འུ་མ་ཐུག་པ་ཡིན་ན་ཚོང་དམག་མི་རྒྱག་དེ་ཡུ་རོབ་ཀྱི་སྲིད་ཇུས་རེད། འུ་མ་ཐུག་པ་ཡིན་ན་ཨ་རི་དང་མཉམ་པོ་གི་གང་ཐུབ་ཐུབ་ཀྱི་གྲོགས་པོ་བསྒྲིགས་ནས་ཁོ་གི་མུ་མཐུད་དུ་འགྲོ་ཡ་དེ་ཡུ་རོབ་ཀྱི་སྲིད་ཇུས་རེད། ཡུ་རོབ་ཀྱི་ཁེ་ཕན་རེད། ཡིན་པ་ཡིན་ནའང་ཨ་རི་གི་ཁ་ལ་ཚང་མ་ཉན་ཐུབ་ཀྱི་ཡོད་མ། ཚང་མ་ལ་ཉན་པ་ཡིན་ན་ཡུ་རོབ་ཀྱི་ཕྱི་སྲིད་ཚང་མ་ཨ་རིས་ཐག་གཅོད་བྱ་གི་ཡོད་རེད། དེ་ཙམ་སུ་མ་ཟད་ཡུ་རོབ་ཀྱིས་ཨ་རི་ལ་སྒོ་ཁྲལ་སྤྲད་ནས་ཁོ་གི་ཁྲལ་སྤྲད་དགོས་འདུག་བ། ཕྱི་སྲིད་ཚང་མ་ཨ་རིས་ཐག་གཅོད་བྱས་པ་ཡིན་ན་འགྲིག་གི་ཡོད་རེད། ཨ་རི་གི་ཡུ་རོབ་ཁེ་ཕན་གཙོ་གི་ཡོད་པ་ཡིན་ན། ཡིན་པ་ཡིན་ན་ཨ་རིའི་ཁྲི་རམ་ཕུ་ཡིན་ན་འདྲ་གི་འདུག་ཨ་རིའི་གཞུང་གི་ཨ་རིའི་ཁེ་ཕན་ཨང་དང་པོ་བརྩི་གི་ཡོད་རེད་བ། ཡུ་རོབ་ཁེ་ཕན་གཉིས་པ་གསུམ་པ་བཞི་པ་བརྩི་དགོས་ཀྱི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཡུ་རོབ་ཡིན་པ་ཡིན་ན་སོ་སོའི་ཁེ་ཕན་སོ་སོའི་ཨང་དང་པོ་མ་བརྩི་བ་ཡིན་ན་གཞན་པ་བརྩི་ཉེན་ཡོད་མ་རེད། མི་བརྩི་བ་དེ་ངོ་མ་བྷའི་ཌེན་སྐབས་དང་ཁྲི་རམ་ཕུ་སྐབས་དེ་ཚོ་ཚང་མ་ནས་ཀྱི་གསལ་བོ་ཆགས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཡུ་རོབ་ཀྱི་སོ་སོའི་ཁེ་ཕན་དེ་ཨང་དང་པོ་བརྩིས་ནས་སོ་སོའི་འཚོ་གནས་ཆེད་དུ་ད་རྒྱ་ནག་དང་ཨ་རི་བར་ནས་ཀྱི་ད་གཉིས་ཆ་ལ་མཐུན་པོ་བྱ་གི་ཡོད་རེད། གཉིས་ཆ་ལ་བར་ནས་ཀྱི་མཐུན་པོ་བྱས་ནས་ཁེ་བཟང་བླང་གི་ཡོད་རེད། གཉིས་ཆ་ལ་གང་ཐུབ་ཐུབ་ཀྱི་དོགས་ཟོན་བྱས་ནས་ཀྱི་སོ་སོའི་རྐང་པ་སྒང་ནས་ཀྱི་ལེན་ཐད་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ད་ལྟ་སྲིད་ཇུས་དེ་འདྲ་ཅིག་རེད་ཤག་དེ་ཡང་ཡུ་རོབ་ཀྱི་འཚོ་གནས་ཆེད་དུ་རེད། ཨ་རི་ཡིན་པ་ཡིན་ནའང་ཁོ་རང་གི་དེ་འདྲ་བྱེད་དགོས་པའི་ཤུགས་ཆེ་ནི་ཁག་ཡོད་མ་རེད། ག་རེ་ཟེར་བ་ན་ཁོ་རང་འཛམ་བུ་གླིང་སྒང་ནས་ཨང་དང་པོ་ཞིག་གི་བསྡད་ཡ་ཆེད་དུ་རེད་བ། ད་ང་རང་གི་བསམ་བློ་བཏང་པ་ཡིན་ན་ཨ་རི་ལ་སྟོབས་ཆེན་པོ་ཅིག་ཡོད་པ་དེ་ཨ་རི་གི་ཁོ་རང་གི་གྲོགས་པོ་ཚང་མ་མཉམ་པོ་ཁྲིད་ནས་དེ་ནས་འགྲོ་བ་ཡིན་ན་གྲོགས་པོ་ཚང་མ་འོ་ད་ཡུ་རོབ་དང་དེ་ནས་འདི་ ཁ་ན་ཌ། ཨོ་སི་ཀྲི་ལི་ཡ། དེ་ནས་འདི་ཉི་ཧོང་། ལྷོ་ཀོ་རི་ཡ་ཚང་མ་མཉམ་པོ་ཁྲིད་ནས་གི་འགྲོ་བ་ཡིན་ན་ཨ་རི་སྟོབས་ཆེན་པོ་ཡོད་རེད། ཨ་རི་སྐད་ཆ་བཤད་པ་ཡིན་ན་དེ་ནས་འཛམ་གླིང་མི་ཉན་རང་ཉན་ཆགས་ཀྱི་ཡོད་རེད་པ། དེ་སྒང་ལ་རྒྱ་གར་ཡོད་རེད་པ། འོ་དེ་འདྲ་ཅིག་ནས་གི་འགྲོ་བ་ཡིན་ན་རྒྱ་ནག་ལ་ཡང་ཨ་རི་གི་གང་ཐུབ་ཐུབ་གི་ཁ་གཏད་བཅག་གི་ཡོད་རེད། རྒྱ་ནག་ནང་ལོགས་གི་ཡིན་པ་ཡིན་ན་མ་འགྱུར་རུང་ཐ་ན་ད་ང་ཚོ་བོད་པ་ཁེ་ཕན་བསམ་བཏང་པ་ཡིན་ན། དཔེར་ན་ཨ་རིའི་ཡུ་ཊུབ་དང་གུ་གལ་དེ་ཚོ་བེད་སྤྱོད་གཏོང་ཐུབ་པ་བཟོས་པ་ཡིན་ན་རྒྱ་ནག་ནང་ནས་གི་རྒྱ་ནག་ནང་ལོགས་གི་སྤྱི་བཏང་ད་མ་འཇོག་རང་དབང་དང་བསམ་བློ་རང་དབང་བོད་ཕྱི་ནང་གཉིས་ཀ་བར་ལ་འབྲེལ་བ་ཐད་ལ་ཕན་ཐོགས་ཡོད་རེད་པ། ཡིན་པ་ཡིན་ནའང་ད་ད་ལྟ་འཛམ་གླིང་སྒང་ལ་ཊམ་ཕ་གི་འཛམ་གླིང་གི་རྒྱལ་ཁབ་ཚང་མ་ལ་ཚོང་དམག་རྒྱག་ནས་གི་དགྲ་གྲོགས་ཡེ་ཡ་མེད་པ་སྒང་ནས་གི་ཚོང་དམག་རྒྱག་ནས་གི་ཚང་མ་དཀྲུགས་ཚར་བ། འོ་དེ་འདྲ་ཡིན་པ་སོང་ཙང་ད་གནས་སྟངས་དེ་འདྲ་ཅིག་ཡོང་ཡ་མེད་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད། འོ་ཡིན་པ་ཡིན་ནའང་ད་མ་འོངས་པ་ཡང་བསྐྱར་སྲིད་ཇུས་ལ་འགྱུར་བ་བཏང་ནས་གི་འགྱུར་བ་གཏོང་མཁན་གི་ཨ་རིའི་དབུ་ཁྲིད་དེ་འདྲ་བྱུང་སྲིད་པ་རེད་པ། ཨ་རིའི་ཆབ་སྲིད་ཟེར་ཡ་དེ། གཞན་པ་གཅིག་གི་ནོར་འཁྲུལ་བསགས་པ་ཡིན་ན་དེ་ནས་ནོར་འཁྲུལ་དེ་ཕར་གཡུགས་ནས་གི་དེ་ནས་དགེ་མཚན་དེ་བསྡུ་རུབ་བྱས་ནས་གི་དེ་འདྲ་བྱས་ནས་གི་འགྲོ་གི་འདུག་ཨ་རི་ཡིན་པ་ཡིན་ན་སོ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 འི་ནོར་འཁྲུལ་ལ་བཟོ་བཅོས་གཏོང་ཡག་གི་ནུས་པ་ཡོད་མཁན་གི་དེ་འདྲ་གི་རྒྱལ་ཁབ་ཅིག་རེད་འདུག་མི་མང་གི་འོས་ཤོག་དེ་འདྲ་ཅིག་བླུག་གི་འདུག